ང་སྐྱེ་ས་དེ་ལ་དྭགས་ཀྱི་ཐིག་ཚེ་རང་རེད། ཐིག་ཚེ། ལ་དྭགས། ཐིག་ཚེ་རང་རེད། ང་ཆུང་ཆུང་ལོ་12ལ་ངའི་ཨ་ཞང་དང་མཉམ་དུ་ང་བོད་ལ་ཕྱིན་པ་རེད། བོད་ལ་ཕྱིན། ཨ་ཞང་ཨ་ནི་ཨ་ཞང་ཚོང་རྒྱག་ཡོད་རེད། དེ་ཨ་ཞང་མཉམ་དུ་ཕྱིན་པ་རེད། ང་ཚོ་མི་15་20ཡོད་རེད། འདི་ནས་རྒྱ་གར་བརྒྱུད་དེ་ཕྱིན་པ་རེད། དེ་དུས་ཙ་ནས་རྟ་མ་གཏོགས་འདི་ནས་རྒྱ་གར་ལ་ཀ་ཤི་མིར་ཐུག་པ་རྟ་མ་གཏོགས་ཡོད་མ་རེད། དེའི་སྒང་ལ་ཡིན་ཡིན་ནས་ཀར་གིལ་བྱས་ཏེ་རྟ་བྱས་ཏེ་ཀ་ཤི་མིར་ལ་དེ་ནས་ག་རི་རག་པ་རེད། ང་ཚོ་མི་20། 15་20ཡོད་རེད། དེ་ནང་ལ་པི་ཏུ་ཀུ་བ་ཀུ་ལ་རིན་པོ་ཆེ་ཕྱག་མཛོད་ཡོད་རེད། དེ་ནས་ཡང་ང་ཚོ་གྲྭ་རྒྱུན་གྲྭ་པ་ཆུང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 ་མང་པོ་ཡོད་རེད། དེ་ནས་ཕྱིན་ཏེ་འདི་ནས་ཕྱིན་སི་རི་ན་གར་ལ་བསྡད། སི་རི་ན་གར་ནས་ལྡི་ལི་བརྒྱུད་བྱས་ཀ་ལོན་སྦུག་ག་སླེབས་པ་རེད། དེ་ནས་ནོར་སྟོད་ལ། ནོར་སྟོད་ལ་རྒྱག་སྟེ་དེ་ནས་གྲོ་མོ། ནོར་སྟོད་ལ་འོག་དེ་རིན་ཆེན་སྒང་ཟེར་བོད་ཀྱི་ས་ཆ་རེད། ཤ་སིལ་མ་ཟེར། ཤ་སིལ་མ་ཟེར་གི་རེད། ཤ་སིལ་མ་ཟེར་ག་དེ་ཉི་ཚེ་ཚོང་རྒྱག་གི་རེད། རྒྱ་གར་དང་བོད་ཀྱི་ས་ཆ་རེད། དཀྱིལ་དེ་ཆུ་གཅིག་ཡོད་རེད། ཆུ་ཕ་ག་རྒྱ་གར་གྱི་ཁང་པ་མང་པོ་ཡོད་རེད། དེ་ནས་ང་ཚོ་ཕྱིན་ཏེ་ཕག་རི། ཕག་རི་ཟེར་ཏེ་ཕག་རི་ཟེར་ཏེ་འབྲུག་ཡུལ་དང་། འབྲུག་ཡུལ་ལ་ཉེ་པོ་ཡོད་རེད། འབྲུག་པ་དང་། དེ་ཐང་ཆུང་པོ་གཅིག་སྒང་ལ་གྲོང་པ་ཆུང་30་40ཅིག་ཡོད་རེད། དེ་ནས་སོང་སྟེ་ཐང་དཔེ་ཆེན་པོ་ཡོད་རེད། ཐང་རྐྱང་ཡོད་རེད། གླང་ཆེན་ངུ་ཐང་ཟེར་གྱི་རེད། དེ་བོད་ལ་གླང་པོ་ཆེ་གཅིག་ཡོད་རེད། པོ་ཏ་ལའི་འོག་དེ་ལ། འོ་དེ་གླང་པོ་ཆེ་དེ་ཁྲིད་འགྲོ་དུས་ཙམ་ནས་ཁོ་ངུས་པ་རེད་ཟེར་གྱི་འདུག་དེ་ཐང་བས། དེ་ནས་ཕྱིན་ཏེ་ཕྱིན་ཏེ་ཞག་མ་12་13ཕྱིན་པ་རེད། དེ་ནས་རྒྱལ་རྩེ་སླེབས་པ་རེད། རྒྱལ་རྩེ་སླེབས་ཚེ་རྒྱལ་རྩེ་ཉི་མ་གཅིག་གཉིས་བསྡད་པ་རེད། དེ་ཙམ་ནས་རྒྱ་གར་གྱི་དམག་མི་འདུག་རྒྱལ་རྩེ་ལ། རྒྱ་གར་གྱི་དམག་མི་ལོག་མ་ཕྱིན་པ་འདུག་རྒྱ་གར་གྱི་དམག་མི་50། 60། 100ཅིག་ཡོད་པ་རེད། 51ལོ་ལ། 51ཟླ་བ་བཞི་པ་ལྔ་པ་རེད། དེ་དུས་ཙམ་ནས། དེ་ནས་རྒྱལ་རྩེ་ནས་དེ་ནས་ཞག་མ་གཉིས་གསུམ་ཅིག་ལ་བཀྲ་ཤིས་ལྷུན་པོ་ཕྱིན་པ་རེད། དེ་ནས་བཀྲ་ཤིས་ལྷུན་པོ་ཕྱིན་པ་དང་ཨ་ཞང་བཀྲ་ཤིས་ལྷུན་པོ་བསྡད་པ་རེད། ངས་ཨ་ཞང་གྲོངས་སོང་བ་རེད། ངའི་ཨ་ཞང་དེ་གྲོངས་སོང་ར་ང་གཅིག་པོ་ལུས་ཡ་རེད་ད། ཨ་ཞང་གྲོངས་སོང་བ་དང་དེ་ནས་ང་དེ་འདྲ་དེ་འདྲ་དེ་འདྲ་བྱས་བྱས་ད་དེ་རེད། ཆུ་ཆུང་ཆུང་རེད། དེ་ནས་བཀྲ་ཤིས་ལྷུན་པོ་ང་དཔེ་ཆ་ཡོད་ལྟ་ཡ་ལ་བཞག་དེ་མོ་དཔེ་ཡག་པོ་ཡོད་རེད་ང་། དེ་བཀྲ་ཤིས་ལྷུན་པོ་ལ་རྒྱུགས་སྤྲད་པ་རེད་ངས། མགོ་མ་ཆུ་གུ་ཟླ་ཚ་མ་ཡོད་རེད། 30སྤྲད་པ་རེད། དེ་ལོ་གཅིག་གི་སྟེང་ནས་ངས་200སྤྲད་པ་རེད། དཔེ་མ་སྲིད་པ། དེ་ནང་ནས་ང་རང་སྐྱོར་དཔོན་ནང་བཞིན་དུ་ང་རང་རེད། དེ་ནས་བཀྲ་ཤིས་ལྷུན་པོའི་གྲྭ་ས་ལ་ཚུད་པ་རེད། གྲྭ་ས་ཚུད་དེ་དེ་ནས་བཀྲ་ཤིས་ལྷུན་པོ་བསྡད་དེ། དེ་ནས་བཀྲ་ཤིས་ལྷུན་པོ་ལ་ང་རང་གི་གྲོགས་པ་ཡོད་རེད་བ། དེ་ནས་ད་བཀྲ་ཤིས་ལྷུན་པོ་ཡང་ལོ་གཅིག་གཉིས། ལོ་གཅིག 51། 52། 53། ང་རང་གྲོགས་པ་གཅིག་གཉིས་དེ་ལྷ་ས་ཕྱིན་པ་རེད། ཡང་ལྷ་ས་ཕྱིན་པ་རེད། ཡང་ཚོང་པ་མཉམ་དུ་ཕྱིན་པ་རེད། ཆུ་ཐོག་ཆུ་ཐོག་ཕྱིན་པ་རེད། ཆུ་ཐོག་ཕྱིན་ཀྱང་ཏེ་ཏེ་ང་རང་གི་དགེ་རྒན་དེ་ལ་ཁོ་རང་གི་སྤུན་ཀྱག་ཅིག་ཡོད་རེད། ཁོ་ཆེན་པོ་རེད། གཟུགས་པོ་ཆེན་པོ། ཆེན་པོ་དེ་ཁོས་ཉེས་རྡུང་བཏང་གི་རེད་ང་། ཉེས་རྡུང་བཏང་ང་ད་དེ་ཉེས་རྡུང་ཁུར་གི་མ་རེད་དེ་ནས། དེ་ནས་ད་ཉེས་རྡུང་བཏང་ན་ང་རང་གི་གྲོགས་པ་ཅིག་ཡོད་རེད། ང་རང་སྤུན་ཀྱག་དེ་ཡང་སྤུན་ཀྱག་འགྲོ་གི་རེད། དེ་རུ་ཁོང་གཉིས་ང་དེ་གཉིས་མཉམ་དུ་ལྷ་ས་ཕྱིན་པ་རེད། ལྷ་ས་ཞག་མ་བརྒྱད་དགུ་ཅིག་འགོར་ར་རེད་ལམ་ཁ་ལ། དེ་དུས་ད་ནས་ལོ་14 15ཅིག་ཡིན་གྱི་རེད། འོ་དུས་བྱས་དེ་ནས་ལྷ་ས་སླེབས། དེ་ནས་ལྷ་ས་སླེབས་ཏེ་དེ་ནས་འབྲས་སྤུངས་དགོན་པ་ཕྱིན་པ་རེད། འབྲས་སྤུངས་དགོན་པ་ཕྱིན་ཏེ་ད་ནི་དེ་དུས་ད་ནི་འབྲས་སྤུངས་དགོན་པ་སླེབས་ཚར་ཏེ་ན་དེ་ནི་འབྲས་སྤུངས་མངའ་རིས་ཁམས་ཚང་ལ་ཕྱིན་པ་རེད། མངའ་རིས་ཁམས་ཚང་ལ། མངའ་རིས་ཁམས་ཚང་ལ་དེ་དུས་ད་ནི་རྒྱལ་བ་རིན་པོ་ཆེ་སྤུན་ཀྱག་མངའ་རིས་ཁམས་ཚང་གི་བླ་མ་རེད། མངའ་རིས་རིན་པོ་ཆེ། བོད་ལ་བཀྲ་ཤིས་ལྷུན་པོ་རེད། སྟག་མོ་ཁམས་ཚང་ཟེར་གི་རེད། ལ་དྭགས་ཁམས་ཚང་དེ་ལ། ཨ་རུ་མངའ་རིས་ཁམས་ཚང་ཟེར་གི་རེད། འབྲས་སྤུངས་ལ། འབྲས་སྤུངས་མངའ་རིས་ཁམས་ཚང་གི་ཡང་འབྲས་སྤུངས་གྲྭ་པ་བྱས་པ་རེད་ང་ཚོ་གཉིས། དེ་ནས་འབྲས་སྤུངས་གྲྭ་པ་བྱས་བྱས་དེ་ནས་གྲྭ་པ་དེ་ཡག་པོ་མ་བྱས་མ་རེད་ཟེར་ནས། དེ་ནས་རྡོབ་རྡོབ་འདྲ་ཅིག་བྱས་དེ་འདྲས་བྱས་རྡོབ་རྡོབ་རྐྱང་བྱས་བསྡད་ཀྱི་རེད། མངའ་རིས་དངོས་གྲུབ་ཟེར་ན་དཔེ་གྱོང་པོ་ཡོད་རེད། མངའ་རིས་དངོས་གྲུབ་ཟེར་གྱི་རེད། དེ་ནས་ལྷ་ས་རང་ལ་ང་ཚོ་སྨོན་ལམ་ཡོད་རེད། སྨོན་ལམ་ཆེན་པོ་རྒྱལ་བ་རིན་པོ་ཆེ་ལོ་གསར་སྨོན་ལམ་ཆེན་པོ་ཕེབས་པ་རེད། དེ་དུས་ད་ནི་རྒྱལ་བ་རིན་པོ་ཆེ་འབྲས་སྤུངས་ང་གཏོང་སྒོ་གནང་བ་རེད། དེ་ནས་དགའ་ལྡན་སེ་ར་སྒང་པོ་ལ་གཏོང་སྒོ་གནང་བ་རེད། དེ་དུས་ད་ནི་ཡང་ང་ཚོ་རྡོབ་རྡོབ་ཡོད་རེད། ཆུ་ཚོད་ཕྱེད་པ་པག་ཏ་མ་བཏང་གི་རེད། པག་ཏ། དཔེ་མ་སྲིད་པ་མ་སྐུ་ཆུ་རྒྱུག་ག་འདྲ་རྒྱུག་གི་འདུག་དེ་དུས་ཙང་དེ་ནས་སྨོན་ལམ་ཆེན་པོ་གྲོལ་སོང་། སྨོན་ལམ་ཆེན་མོ་ཚོགས་ཏེ་ཚོགས་མཆོད་ཞག་མ་15་ཡོད་རེད། དེ་ནས་སྨོན་ལམ་འབྲས་སྤུངས་གྲྭ་པ་ཚང་མ་ལོག་ཚར་ར་རེད། དེ་ནས་ཆུ་ད་དེ་ནས་དེ་ཚང་མ་ལྷ་སའི་ནང་ལ་ཧི་ལིང་ཡོད་རེད། ཆུ་བཞི་སྒང་དྲུག་ལས་ཚར་རེ་ཡོད་རེད། ལྷ་སའི་ནང་རེ་པ་གཉིས་པ་ཡོད་རེད། ཡོད་མང་པོ་ཡོད་རེད། རེ་པ་གཉིས་པ་མེ་མདའ་རེ་པ་གཉིས་པ་ཁུག་མཁན་རེ་ཡང་ཡོད་རེད། མེ་མདའ་མ་ཁུག་མཁན་རེ་ཡང་ཡོད་རེད། དེ་ནས་ཡང་དུག་ལོག་གི་དམར་པོ་གོན་མཁན་རེད། ནག་པོ་གོན་མཁན་རེད། མི་འདྲ་མི་འདྲ་ཅན་ཡང་རེ་ཡོད་རེད། རྒྱ་མ་རེད་དེ་ཚོ་སྒང་པོ། སྨྱོན་པ་ཡོད་རེད། ཁ་ཤས་སྨྱོན་པ་དེ་ཚོ་འགྲུལ་ཆགས་ཀྱི་རེད། རྒྱ་མ་རེད་དེ་ཚོ། དེ་དུས་ཙ་ནས། དེ་ནས་ད་རྒྱལ་བ་རིན་པོ་ཆེ་ཨ་རུ་ནོར་བུ་གླིང་ག་བཞུགས་པ་རེད། དེ་ནས་ལོ་གསར་སྨོན་ལམ་ཆེན་པོ་གྲོལ་ཚར་རེད། ཚོགས་གྲོལ་ད་ཞག་མ་15་ཟླ་བ་2་པ་ཚེས་པ་10་ཡིན་གྱི་རེད། དེ་ནས་ལྷ་ས་ང་ཚོ་ལྷ་ས་ཡོད་རེད། ལྷ་ས་ཡོད་དེ་སྔ་མོ་ཞོགས་པའི་ལྷ་ས་ཡོད་རེད། ཧ་གོ་ཡ་ཡོད་མ་རེད། ད་ལྷ་སའི་ནང་ལ་ཟིང་ཡོད་རེད། ཡོད་དང་ད་ག་རི་12་ཅིག་གི་སྒང་ལ་སྐད་རྒྱག་སོང་། རྒྱལ་བ་རིན་པོ་ཆེ་རྒྱ་མིའི་ཁྲམ་ཤིང་ཟེར་གི་རེད། རྒྱ་མིའི་དེ་ར་ཕེབས་ཤོག་ཟེར། རྒྱ་མིའི་ཁྲམ་ཤིང་ལ་ཕེབས་ཏེ་ཐན་ཀོན་སན་ཚོ་དམག་དཔོན་ཅིག་ཡོད་རེད། དེ་ཚེ་གྱུར་པ་སང་དེ་ར་དམག་མི་ཁྲིད་དེ་ཕེབས་ཐུབ་གི་མ་རེད། ཁྱེད་རང་གཅིག་པོ་ཏོ་ཡོང་གི་མ་རེད། ཟེར་ཉན་ཅིག་ཟེར་ར། རྒྱལ་བ་རིན་པོ་ཆེ་རྒྱ་མིའི་ཁྲམ་ཤིང་ལ་ཕེབས་ཐུབ་ཀྱི་འོ་དེ་སྟེགས་ལྷ་སའི་ནང་ལ་ཧ་བ་ཕེབས། དེ་བབས་པ་དང་པུ་ར་ལྷ་སའི་ཚོང་ཁང་སྒང་པོ། ཚོང་ཁང་ཚོང་ཚེ་ཀ་ཕྱི་ལོགས་ལ་འཕངས་པ་རེད། ཚེག་ཚེ་ཀ་ནང་ཁུལ་ལ་བཅུག་པ་རེད། པུ་ར་ལྷ་ས་ལངས་བཞག་པ་རེད། སྟོང་ཕྲག་ཁྲི་ཕྲག་མང་པོ། དེ་ནས་དེ་འཕྲོ་ལ་ང་ཚོ་ཡོད་རེད། འབྲས་སྤུངས་དགོན་པ་ནས་གྲྭ་ཚང་རེ་རེ་ནས་གྲྭ་པ་གསུམ་གསུམ་ཁྱེར། མེ་མདའ་གྲྭ་པ་རེད། དེ་ནས་གྲྭ་པ་གསུམ་གསུམ་འབྲས་སྤུངས་ནས་དང་བླངས་དམག་ཡོད་རེད། དེ་དང་བླངས་དམག་ལ་ང་ཚོ་ཡོད་རེད། འབྲས་སྤུངས་ནས་གྲྭ་པ་གསུམ་ཡོད་རེད། མངའ་རིས་ཁམས་ཚན་ནས། ཨོ་གཅིག་རྒྱ་གར་གྱི་ནས་དམག་མི་ནང་ནས་བིང་མཁན་ཅིག་ཡོད་རེད། དམག་མི་གཅིག་ཁོ་དམག་མི་ནང་ནས་ཆོས་ཚོགས་རྒྱབ་ཀྱི་བོད་ལ་སླེབས་ཡོད་རེད། ཨོ་གྲྭ་པ་ཅིག་ཡོད་རེད། ཁོ་དཔེ་གྱོང་པོ་ཡོད་རེད། ནོར་བུ་གླིང་ག་དཀྱིལ་ལ་ཡོད་རེད། ལྕགས་རི་གཉིས་ཡོད་རེད་འདི་འདྲའི། ལྕགས་རི་ནང་མ་ཕྱི་མ་ཟེར། ནོར་བུ་གླིང་གི་རྒྱ་སྒོ། བྱང་སྒོ། ལྷོ་སྒོ། ཕྱོགས་བཞི་ལ་སྒོ་བཞི་ཡོད་རེད། ད་དེ་ག་ཡོད་པ་དང་པུ་ར་རྒྱ་ར་གཏོང་བ་མི་མང་པུ་ར་རྒྱ་ར་གཏོང་ཀུ་ཅོ་བཏང་པ་རེད། ད་ནང་ནས་ད་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་མ་རེད། ཁྱོད་རང་ཚོ་ལོག་འགྲོ་ལོག་འགྲོ་ཟེར་གི་འདུག་དེ་དུས་ཙ་ནས་རྒྱལ་བ་རིན་པོ་ཆེ་ཕེབས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡ་གྲོངས་བཞག་གི་རེད། ཡ་བཙོན་ཁང་ལ་འཁྱེར་གི་རེད། ཡ་རྒྱ་ནག་ལ་འཁྱེར་གི་རེད། ག་པར་ཕྱིན་ཧ་གོ་གི་མ་རེད། རྒྱལ་བ་རིན་པོ་ཆེ་མེད་པ་བཟོ་གི་རེད། དེ་དུས་ཙ་ནས་མ་ཕེབས་པ་དེ་ནོར་བུ་གླིང་ག་ནང་ཁུལ་ལ་ཚུད་པ་རེད། ནང་ཁུལ་ཚུད་ད་དང་དེ་ནས་ང་ཚོ་ལ་སླེབས་སོང་། ད་ནང་ཁུལ་ལ་ཚུད་ཚར་བ་དང་མི་མང་པུ་ར་བསྡད་པ་རེད། ད་འདི་མཐའ་བསྐོར་ཏེ་མཚན་ཉི་མ་མེད་པར་བསྡད་པ་རེད། དཔེ་ཡག་རེད་མི་མང་། དེ་ནས་ཆུ་བཞི་སྒང་དྲུག་བགོ་བཤའ་བརྒྱབ་པ་རེད། རྒྱལ་བ་རིན་པོ་ཆེ། ད་ལང་རྒྱལ་བ་རིན་པོ་ཆེ་ལྷོ་ཁ་ངོས་ལ་ཕེབས་ན་རྒྱ་གར་ལ་ཕེབས་པ་ག་རུ་ཕེབས་ད་ཁོ་བསམ་པ་བཏང་ཡིན་དེ་རེད་པ། རྒྱ་མི་དེ་རྒྱུས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ནམ་ཕེབས་སོང་། ནོར་བུ་གླིང་ག་བཞུགས་ཡོད་རེད་བསམ་གི་ཡོད་རེད་ང་ཚོ། རྒྱལ་བ་རིན་པོ་ཆེ་དམག་མི་ཁྱེར་བཏང་དེ་ནས་ཕེབས་ཚར་རེད་རྒྱ་གར་ལ། ཡུམ། རྒྱལ་བ་རིན་པོ་ཆེ་ཡུམ་ཡོད་རེད་པ། ཡུམ་དེ་ནས་མངའ་རིས་ཚང་བླ་མ་ཆེན་པོ་ཆེན་པོ་ཚང་མ་སྔན་ལ་འདི་ཐོག་ནས་ཕེབས་ཚར་རེད། མི་མང་གི་ཞག་མ་གསུམ་བཞི་ནས་མ་ན་ཧ་གོ་མ་རེད་ལྷ་ས། དེ་ནས་རྒྱལ་བ་རིན་པོ་ཆེ་ཕེབས་ཚར་རེད་ཟེར་ལ་དམག་བཏང་བ་རེད། རྒྱལ་བ་རིན་པོ་ཆེ་རྒྱ་མི་ཡོད་ཆ་སྤྲད་པ་རེད་དེ་ནང་ཁུལ་ལ། དེ་ནས་དམག་བཏང་བ་རེད་པ། ད་མེ་སྒྱོགས་རྐྱང་བརྒྱབ་པ་རེད། པོ་ཏ་ལ་མེ་ཏོག་གཉིས་བརྒྱབ་པ་རེད། རབ་གསལ་ལ་དགུ་ཡོད་རེད། རབ་གསལ་གཅིག་ལ་མེ་ཏོག་ཕོག་པ་རེད། འདི་ཕྱོགས་དེ་རྣམ་རྒྱལ་གྲྭ་ཚང་ཡོད་རེད། རྣམ་རྒྱལ་གྲྭ་ཚང་ལ་མེ་ཏོག་གསུམ་བཞི་ཞིག་བརྒྱབ་པ་རེད། ལྷ་ས་རང་ལ་ནང་ཁུལ་ལ་ར་མོ་ཆེ་བརྒྱབ་པ་རེད། ར་མོ་ཇོ་ར་མོ་ཆེ། ཇོ་ར་མོ་ཆེ་དགོན་པ་མེད་པ་བཟོ་བ་རེད། དེ་ནས་དེ་བྱས་ཏེ་ན། ད་ནོར་བུ་གླིང་གི་ནང་ལ་མ་སྲིད་པ་དེ་ནས་ང་ཚོ་ཞག་མ་ཞོགས་པའི་ནམ་མ་ལངས་ད་དེ་རྒྱག་སོང་། དགོང་དག་ཐུག་ཉི་མ་ཚེ་རེད། མི་ཅོག་ཀྱང་རྒྱབ་པ་རེད། ངས་མཐོང་ཡག་ལ། ལམ་ཁ་ལ་ང་ཚོ་ཡོང་བ་རེད་པ། སྤུ་ཆ་སྤུ་མོ་མི་ནུ་མོ་མི་ང་ཚོ་ཡོང་དུས་ད་ནི་ལམ་ཁ་སྦེལ་ཀོབ་ལ་འགྲོ་ས་ཡོད་མ་རེད། མི་མང་ཚང་མ། སྤོ་ལོ་འདི་འདྲ་བཏང་བཞག་པ་རེད་པ། མེ་སྒྱོགས་ཀྱིས། དེ་ནས་ཡིན་ནའི་འབྲས་སྤུངས་དེ་ནི་འབྲས་སྤུངས་རྒྱབ་རི་ནི་པུ་ར་ཡང་གྲྭ་པ་ཕེ་ཁྱེད་ཀ་རྒྱབ་རི་དམར་པོ་སོང་སྟེ་འགྲོ་གི་ཡོད་རེད། གྲྭ་པ། དེ་དེའི་སྒང་ལ་མེ་སྒྱོགས་བཏང་སྟེ་ཡང་བསད་བཞག་པ་རེད། མི་མང་པོ་ཤི་ཡོད་རེད། གྲྭ་པ་རེད། དམར་པོ་མ་གཏོགས་ཡོད་མ་རེད། དེ་སེམས་ནས་ན་སངས་རྒྱས་ཚང་ནི་མི་དཔེ་མ་སྲིད་པ་སྡུག་བསྔལ་ཡོང་གི་འདུག་དཔེ་མ་སྲིད་པ་ཤི་ཚར་རེད་པ། དཔེ་མ་སྲིད་པ་བསད་པ་རེད་པ། མེ་སྒྱོགས་ཀྱིས། ནོར་བུ་གླིང་ག་དཔེ་དམར་པོ་བྱས་རེད་པ། དེ་ནས་ཁ་ཚ་མེ་མ་ཡོད་རེད། མེ་མ་དེ་བཙོང་ས་པ་རེད་པ། དེ་ནས་རྒྱལ་བ་རིན་པོ་ཆེ་ནོར་བུ་རེད་པ། རྒྱལ་བ་རིན་པོ་ཆེ་འདི་འདྲའི་བསྡད་དེ་བསྡད་ཡོད་རེད་པ། དེ་རྒྱལ་བ་རིན་པོ་ཆེ་ཕེབས་ཚར་ཐོག་ཚང་གི་དམག་བཏང་བཞག་པ་རེད། དེ་རྒྱལ་བ་རིན་པོ་ཆེ་སྟེང་ནས་ཁྱེད་རྩད་གཅོད་བཏང་པ་རེད་པ། དེ་ན་གྲྭ་པ་དེ་ཤི་ཉན་དེ་ཚོ་ན་བཟའ་དེ་ཚོ་འཐེན་གྱི་འདུག་ཟེར་ནོ། རྒྱལ་བ་རིན་པོ་ཆེ་མ་འགྲོ་ཟེར། སྟེང་ནས་ཟེར་ཡག་ལ་ནོར་བུ་གླིང་གི་ཕྱོགས་བཞི་རྒྱ་སྒོ་བཞི་ཡོད་རེད་པ། རྒྱ་སྒོ་རེ་རེ་ག་མི་དེ་འདི་འདྲས་བྱས་ཏེ་མེ་སྲེག་བཏང་པ་རེད་ཟེར་གི་རེད། ཚོར་ལག་དེ། འཕན་པོ་སླེབས་སོང་། ད་དེ་ནས་འཕན་པོ་ལ་བརྒྱབ་སྟེ། འཕན་པོ་སླེབས་དུས་ཙ་ནས་འཕན་པོ་སླེབས་དུས་ཙ་ནས་དེ་ནས་ཆུ་བཞི་སྒང་དྲུག་རྒྱ་གར་ནས་ཆུ་བཞི་སྒང་དྲུག་མི་གཉིས་སླེབས་སོང་། ལི་ཐང་ཕུན་ཚོགས་ཟེར་མཁན་ཅིག་དེ་ནས་མགོན་པོ་བཀྲ་ཤིས་སྤུན་ཀྱག་ཅིག་རེད་ཟེར་གི་འདུག་ཁོ་རང་གི་སྐྱེས་མ་འདི་ཀ་ལོན་སྦུག་ལ་ཡོད་རེད། སྤུ་གུ་གཅིག་ཡོད་རེད་ཟེར་གི་འདུག་བུ་མོ་གཅིག་ཟེར་ཡག་མ་གཏོགས་ང་མཐོང་མ་སོང་། དེ་ནས་ཁོ་རང་སླེབས་ཚེ་ད་ཁྱོད་རང་ཚོ་འདིར་བསྡད་ནས་ག་རེ་བྱེད་ཀྱི་རེད། ང་རང་ཚོ་ཆུ་བཞི་སྒང་དྲུག་དེ་ནས་དེ་འདྲས་ཟེར་མ་བྱེད། དེ་ནས་སྤྲེའུ་ཚུལ་ཁྲིམས་ཟེར་མཁན་ཅིག་ཡོད་རེད། ཐར་རྡོ་ཟེར་མཁན་ཅིག་ཡོད་རེད། ནག་རིལ་ཟེར་མཁན་ཅིག་ཡོད་རེད། སྤྲེའུ་ཁམས་པ་རེད། དེ་ནས་ལི་ཐང་ང་ཡོད་རེད། གཉིས་གསུམ་ཅིག་ཞིག་དེ་ནས་ཨ་མདོ་ཡོད་རེད། སྦུག་ཡོད་རེད། དེ་ཅ་ཁྱུང་གཉིས་གསུམ་ཅིག་ཡོད་རེད། ང་ཚོ་མི་25ཅིག་དེ་ག་འཕན་པོ་འཛོམས་པ་རེད། འཕན་པོ་འཛོམས་ཏེ་འཕན་པོ་བལྟས་ཚེ་ང་ཟེར་བསྡད་པ་རེད། རྒྱ་མི་སླེབས་སོང་། དེ་དུས་ཙ་ནས་འཕན་པོའི་ནང་ཡང་འཕན་པོ་ཡུལ་ལྔ་ཟེར། ཡུལ་གཅིག་འདུག་ཡུལ་ལྔ་ཟེར་གི། དེ་ན་དམག་བརྒྱབ་པ་རེད། དེ་དུས་ཙ་ནས་རྒྱ་མི་20 30ཚོ་གང་པོ་བསད་བཞག་པ་རེད། དེ་དུས་ཙ་རྒྱ་མི་གཅིག་ལོག་ཐུབ་ཡོད་མ་རེད། པུ་ར་མེ་མདའ་རག་སོང་། དེ་ཁྱེར་ཏེ་ན་དེ་ནས་རྒྱ་ཕྱིན་པ་རེད། དེ་ཕྱིན་ཏེ་ཁམས། ད་དེ་ནས་ཕྱིན་ཏེ་རྒྱ་མི་འདམ་ལ་ཕྱིན་པ་རེད། རྒྱ་མི་གནམ་གྲུ་ཐང་ཡོད་རེད། རྒྱ་གནམ་གྲུ་ཐང་། གནམ་གྲུ་ཧྥུ་ཤི་ཏི་ཧྥང་ཟེར་གྱི་རེད། འོ་དེ་གནམ་གྲུ་ཐང་ཕྱིན་ཏེ། དེ་ནས་གནམ་གྲུ་ཐང་ནས་དེ་ད་རྒྱ་མི་ཉུང་ཉུང་ཡོད་རེད། མང་པོ་མི་འདུག་དེ་ནས་ཐ་ན་གོང་ལ་གནམ་གྲུ་ཐང་གི་མཇུག་མ་དེ་གང་ཡང་དེ་ཡོད་ཚེ་ཟིན་སོང་བ་རེད། ཐ་ན་གོང་མཐོང་གི་མི་འདུག་ཉིན་རྒྱ་འདྲེ་དེ་ཚེ་དེ་ཡོད་པ་རེད། དེ་ནས་ཕྱིན་ཏེ་ལྕང་ཕྱོགས་ནས་ལྕང་གནམ་མཚོ་ཕྱིན་པ་རེད། གནམ་མཚོ་ཞག་མ་11བསྡད་པ་རེད། 11བསྡད་པ་ཡང་རྒྱ་མི་སླེབས་ཚར་རེད། མང་པོ་སླེབས་པ་རེད་རྒྱ་མི། དེ་ནས་སླེབས་པ་དང་གནམ་མཚོ་ནས་ཡང་ལོག་པ་རེད། དེ་ནས་གནམ་གྲུ་ཐང་ནས་མ་གཏོགས་ཡོང་ས་ཡོད་མ་རེད། དེ་ནས་ཡང་དེ་ག་རྒྱབ་འདྲེ་དེ་ག་རྒྱབ་སྟེ་དེ་ཚེ་མེ་མདའ་ཕོག་སོང་ང་། པགས་པ་ཅིག་བཤུས་སོང་དེ་ན། ཡང་དེ་ཀྱང་ལྟོ་ཡག་ཡོད་མ་རེད། དེ་ནས་དེ་ཕྱིན་ཏེ་ན་དེ་ནས་ལ་རྒྱབ་སྟེ་ཕྱིན་པས་ན། དེ་ནས་ཨ་སྟག་རྫ་དམར་ལུང་པ་ཟེར་ཅིག་ཡོད་རེད། དེ་ནས་ཕྱིན་ན་སྒར་སྟོད་སྒ་མ་ལ་ཕྱིན་པ་རེད། དེ་ནས་སྒར་སྟོད་སྒ་མ་ལ་ཕྱིན་ཏེ་ཙ་ནས་དེ་ནས་ཨ་མི་རི་ཀ་ནང་ནས་མེ་མདའ་འཕངས་བཞག་རེད་ཐ་ན་གོ། དེ་ནས་མེ་མདའ་M1་ར་ཕལ་འཕེན་པ་རེད་ཨ་མི་རི་ཀ། ཨེ་མོན་ར་བར་དེ་ཚོའི་ད་ནི་ར་བར་ཡག་པོ་ཡོད་རེད། མེ་མདའ་ཨེ་ཡག་པོ་ཡོད་རེད། བ་དེ་ནི་དེ་ཁྱི་དེ། དེ་ནི་དེ་རུ་ལོ་གཅིག་ད་དུ་བན་དེ་བསྡད་པ་རེད་དེ་ཚེ། སྡེ་དགེ་སྡེར་མ་སྒར་སྟོད་སྒར་མ་དེ་ཐང་ལ་དམག་བརྒྱབ་པ་རེད། གནམ་གྲུའི་ནང་ནས་སྒར་སྟོད་སྒར་མ་ན་དེ་ཚེ་ཡོང་གི་དེ་མི་མང་དེ་ཚོ་ག་རེ་བསམ་གྱི་ཡོད་རེད། ང་ཚོ་དམག་མི་རེད། དེ་དུས་ཙ་ནས་ང་ཚོ་ཁོ་ཚོ་སྐྱབས་ཐུབ་ཀྱི་རེད་བསམ་ཉན་དེ་ཡོད་རེད་བ། མི་མང་དེ། མི་མང་གང་པོ་ང་ཚོ་མདུན་ལ་ཡོང་གི་རེད། ཁྱོད་རང་གོ་རེ་ང་ཚོ་སྐྱབས་ཀྱི་རེད། མེ་མདའ་དེ་ཁྱེར་ཚར་དུ་སྐྱབས་ཀྱི་རེད་ཟེར་སྐྱབས་ཐུབ་ཀྱི་མ་རེད་བ། དེ་ནས་ཨ་ཁེ་རྒྱ་མི་མང་པོ་ལས་དེ་ནས་སྤུ་གུ་དེ་ཆུ་ནང་ང་ལ་འཕངས། ཨ་མ་དེ་ནས་མཆོང་གི་ཡོད་རེད། ང་རང་གི་མིག་གིས་མཐོང་བ་རེད། མཚོ་ནང་ལ་མཚོ་མང་པོ་ན་སྤུ་གུ་འཕེན་ཨ་མ་མཆོང་གི་རེད། དེ་འདྲ་ང་མཐོང་བ་རེད་བ། སྡེ་དགེ་ཡིན་ན་དཔེ་མ་སྲིད་པ་ཁོ་བྱས་པ་རེད་བ། རྒྱ་མི་ཨི་ཏི་ཀ་རེ་ཡིན་ན་དེ་ནས་ཆུ་བཞི་སྒང་དྲུག་པའི་མེ་མདའ་འཕངས་པ་རེད་ཚ་ནག་ཁོང་ལ། གནམ་གྲུ་ནང་དེ་མེ་མདའ་བྱས་ཏེ་དེ་ནས་སྡེ་དགེ་ནང་མི་མང་གང་པོ་དེ་གང་འཛོམས་བཞག་པ་རེད། པ་མེ་མདའ་འཕངས་པ་དང་བོད་ཨ་ཛ་རག་གི་རེད། བོད་རང་དབང་ཐོབ་གི་རེད། སྔ་མ་ཐེངས་མ་གཅིག་གཉིས་ཅིག་དེ་ནས་ཕྱིན་པ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་སྔ་མ་ཐུབ་བསྟན་རྒྱ་མཚོ་རྒྱ་གར་ལ་ཕེབས་པ་རེད་བ། ཡང་རྒྱ་མི་སླེབས་ཏེ་ཡང་རྒྱ་མི་ལོག་ཕྱིན་པ་རེད་བ། དེ་ནས་རྒྱ་མི་མང་པོ་ཤི་སོང་། དེ་ནས་གྲྭ་པ་གང་པོ་ཤི། ང་ཚོ་གཉིས་གསུམ་ཅིག་ལས་ཚང་མ་མེ་མདའ་ཕོག་དེ་ནས་ལི་ཐང་ཕུན་ཚོགས་དང་དེའི་ཚུལ་ཁྲིམས་ཕུན་ཚོགས་དེ་ལག་པ་ཕོག་སོང་ཟེར་གྱི་འདུག་ཁོ་རང་། ང་ཡིན་ན་མེ་མདའ་ཕོག་སོང་ཟེར་ལག་པ། ཐུང་མདའ་དེ་ཁུར་ཡོད་རེད། ཡིན་ན་ཕོག་སོང་ཟེར་ལག་པ་གི་ཁྲག་བསྡམས་བཞག་འདུག་ཁོ་ཡོད་ད་མེད་ད་ཧ་གོ་མ་སོང་། དེའུ་ཚུལ་ཁྲིམས་གྲོངས་པ་རེད། ཁོ་རང་སྐྱ་བོ་རེད། གྲྭ་པ་མ་རེད། ཐར་རྡོ་སྐྱ་བོ་རེད། ཁོ་ཡོད་རེད། ག་པ་རྒྱ་གར་ལ་ཡོད་རེད། ག་པ་ཡོད་རེད་ཧ་གོ་མ་སོང་། ལི་ཐང་ཕུན་ཚོགས་ཟིན་པ་རེད། གྲོངས་པ་རེད། ཧ་གོ་མ་སོང་། ལྷ་ས་དར་ལྕོག་ཅིག་བཏང་པ་དང་ལྷ་ས་ཟེར་ཡ་ལ་ལྷ་ས་ནས་བཙོན་ཁང་ཅིག་ལ་འདུག་ཟེར་ཉན་ཅིག་གོ་སོང་། ཡ་ག་རེ་བྱས་སོང་ཧ་གོ་མ་སོང་། ཧ་གོ་ཡག་ལ་ཏན་ཏན་ཅིག་གོ་སོང་། ང་རང་ལྷ་ས་ཡོད་དུས་ཙམ། བཙོན་ཁང་ལ་ཡོད་དུས་ཙམ། དེ་ནས་དེ་བྱས་བྱས་ན། དེ་ནས་ཚ་ནག་གུང་ལ། ཚ་ད་ནམ་མ་ལངས་ཙ་ཅིག་ག་དེ་ནས་རྒྱ་མི་50 60ཅིག་ང་ཚོ་མི་10ཅིག་ཡོད་རེད། དེ་ནས་མེ་མདའ་རྒྱབ་རེ་བཏང་བ་རེད། རྒྱ་མི་མང་པོ་བ་རེད། དེ་ནས་བལྟས་ཟེར་ན། མི་གསུམ་བཞི་ཞིག་གྲོངས་སོང་། གསུམ་བཞི་ཞིག་གཟིམས་སོང་། ང་ཞིག་དེ་ན་མེ་མདའ་ཕོག་སྟེ་ཅིག་རུས་པ་བཅག་ས་ཡོད་རེད། དེ་ནས་དེ་ན་དེ་དེ་ན་དེ་ནས་ནག་ཆུ་བཙོན་ཁང་ཕྱིན། ནག་ཆུ་ཕྱིན་སོང་། དེ་ནས་འདི་ཚང་མ་མང་པོ་ཡོང་པར་བལྟས་གང་ལ། ཁམས་ནས་ཡོང་པ་རེད་པ། ཁམས་བྱུང་རེད། དེ་ནས་ཚང་མ་མང་པོ་བལྟས་གང་ལ་མཆོངས་ཏེ་དེ་མ་ཀ་ཁྲག་གི་དེ་དེ་ཀར་དེ་ཚང་མ་ཁ་ལ་དྲི་མ་ཡོད་རེད། ཞུ་ནས་འབུ་བཏབ་ཡག་ནང་བཞིན་ཡོད་རེད། དེ་ནས་ནག་ཆུ་ལས་དེ་ཁྲིད་དེ་དེ་ནས་དེ་དེ་དེ་ནས་བཙོན་ཁང་ནང་ལ་ཉི་མ་དེ་ཚར་ལོ་གཅིག་ང་ཉི་མ་མཐོང་ཡོད་མ་རེད། ཉི་མ། བཙོན་ཁང་གཅིག་ན་བླ་མ་ཆེན་པོ་གཅིག་འདུག་བླ་མ་གཅིག་ཡིན་པ་དང་མི་རྒྱགས་པ་གཅིག་ཆེན་པོ་ཞིག་བཞུགས་འདུག་ག་རེ་ཡིན་ན་བསམ་བསམ་གཅིག་མ་གཏོགས་ང་ཚོ་སྟེང་ནས་ནག་ཆུ་རིན་པོ་ཆེ་ཟེར་མཁན་དེ་བླ་མ་ཆེན་པོ་གཅིག་རེད་ཟེར་འདུག་དེ་རིན་པོ་ཆེ་དེ་ནས་ངག་བརྒྱབ་སོང་། ཏུ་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 ཤ་སྟག་རྒྱག་གི་རེད། དེ་འདྲ་རེད་བཀའ་དྲིན་ཆེ་སོང་། དེ་ནས་དེ་ཚེ་རྒྱ་དེ་ནས་ཡང་རྒྱ་མིའི་ཁྲུ་ག་འཇིག་བྱས་མ་མ་འདྲེ་དེ་ཚེ་བཏང་སོང་། དེ་ནས་བཏང་ཙ་ན་ནག་ཆུ་ལོ་གཅིག་བཙོན་ཁང་འདི་ན་བཞག་པ་རེད། ལོ་གཅིག་ནས་ང་ཐོན་པ་རེད། ལོ་གཅིག་ནས་ཐོན་ཏེ་ལྷ་ས་ཁྱེར་བ་རེད། ལྷ་ས་བཀྲ་ཤིས་མ་སྒར་ལ། བཀྲ་ཤིས་མ་སྒར་ལ་དེ་ནས་དེ་ལོ་ཞིག་ང་ཅིག་ད་དེ་ནས་དེ་རུ་བཀྲ་ཤིས་མ་སྒར་ལ་བཀའ་འགྱུར་དུ་བུ་མོ་ཅིག་ཡོད་རེད་མཚམས་ལ་ཟེར། ཁོ་རང་བུ་མོ་ཆུང་ཆུང་ཡོད་རེད། རྒྱ་ནག་སྲིད་ཉན་རེད། ཁོ་རང་བཀའ་འགྱུར་རེད། དེ་ནས་ངས་སྐད་ཆ་བཤད་ཡག་དེ་ཚོ་ཚང་མ་ཁོ་རང་གིས་འདི་སང་ཉིན་འདི་བཤད་ཆོག་སང་ཉིན་འདི་བཤད་ཆོག་དེ་ནས་ཁོ་རང་གིས་དཔེ་མ་སྲིད་དཔེ་ཡག་པོ་བྱས་རེད། ང་དཔེ་ཡག་པོ་ཁོ་མེད་ན་ང་ཡ་ཐང་སི་འགྲོ་གི་རེད། ཡ་སླེབས་ཡོད་མ་རེད་རྒྱ་གར་ལ། སླེབས་ཀྱི་མ་རེད། ཁོ་རང་གིས་དཔེ་ཕན་ཐོགས་བྱས་རེད། ང་བཀའ་དྲིན་ཆེན་པོ་རེད་ཁོ། ངའི་དོན་དག་ལ་དཔེ་བཀའ་དྲིན་ཆེན་པོ་རེད། མཚམས་ལ་ཟིག་མཚམས་ལ་ཟིག་བུ་མོ་ཆུང་ཆུང་ཅིག་སྐྱབས་རྒྱ་ནག་ནས་སློབ་གྲྭ་ཐོན་ཏེ་སླེབས་པ་ཅིག་ལ་ལྷ་ས་རང་ལ་ཡིན་ལོ་ཁོ་རང་། ཁོ་རང་བཀའ་འགྱུར་རེད། སྙིང་རྗེ་པོ་རེད། སྙིང་རྗེ་པོ་རེད་ང་། དེ་ཁོ་ལྷ་ས་རེད། ཁོ་རང་གིས་དེ་ཟེར་གི་འདུག་ལྷ་ས་བསྡད་ཤོག་དེ་ལྷ་ས་ལ་བསྡད་ཡག་ཏན་ཏན་ཙོགས་ཤིག་ཡོད་རེད་ང་། དེང་ནས། དེ་ནས་ཁོ་རང་གི་སྐད་ཆ་དེ་བཤད་ཡག་དང་འདི་འདྲ་མ་རེད་འདི་འདྲ་ཟེར་འདི་བཤད་དེ་ཡང་དེ་ཁོ་རང་ཡོང་གི་རེད། དེ་ནས་རྒྱ་མི་ཟེར་མི་ཁྱོད་རང་མི་13བསད་ཤག་ཟེར་འདུག་དེ་ངས་ཟེར་ནས་13མ་བསད་དེ་འདུག་དེ་ནས་ཁོ་ཡང་ཟེར་13བསད་མ་རེད། དེ་ནས་ག་རེ་ཟེར་ཐུབ་པ་དང་། དེ་ནས་ཁྱེད་ཟེར་འདུག་མ་བསད་དེ་འདུག་མ་བསད་ཀྱང་ཟེར་ཟེར། དེ་ནས་རྒྱ་མི་དེ་དཔོན་པོ་དེ་ལོ་མོན་ཟེར་མཁན་འདུག་ང་སྐད་ཆ་དྲིས་མཁན་འདུག་ཁོ་རང་བཀའ་དྲིན་ཆེན་པོ་རེད་པ་ང་། དཔེ་མ་དྲིས་བཀའ་དྲིན་ཆེན་པོ་རེད་པ། དེ་མ་གཏོགས་ང་ཡོད་མ་རེད། ང་རའི་དངོས་གྲུབ་ཤི་ཚར་རེད། དེ་དུས་ཙ་ནས་ཡོད་མ་རེད། ཁོ་རང་གི་བཀའ་དྲིན་ཆེན་པོ་རེད་པ། དེ་དུས་སྟོང་བཀག་ལ་ནག་ཆོས་ལོ་གཅིག་དེ་ནས་དེ་འདྲའི་བྱས་བྱས་ལོ་ལྔ་བཞི་ལྔ་ཞིག་བཏང་སོང་། ལོ་དེ་བཞི་བཞི་ཞིག་མ་རེད། དེ་མ་རེད། ལོ་10་15རག་གི་རེད། དེ་ནས་དེ་དཔོན་མོ་བཀའ་དྲིན་རེད། དེ་ནས་ད་ལོ་བཞིའི་ནང་ནས་ང་ལོ་གཅིག་ནང་ནས་ཐང་ཉིན་ད་སངས་རྒྱས་དེ་ཡང་རྒྱ་མི་གཅིག་སླེབས་སོང་། རྒྱ་མི་སླེབས་ཏེ་སྐད་ཆ་དྲི་ག་སླེབས་སོང་། ཁྱོད་རང་དམག་མི་ང་ཚོའི་དམག་མི་15བསད་དང་20བསད་དང་ཕ་ལ་འདི་ཡང་སྐད་ཆ་དྲིས་འདུག་མ་བསད་པིན་ཙམ་བསད་ཚུལ་ཟེར་འདུག་སོ་པ་ཙང་གི་ལ་ཐོན་ནས་ཆུ་བྲལ་གྱི་འདུག་དེ་ནས་ང་དེ་སོང་པ་ཙང་ང་ཧྲུན་ཙང་ཡོད་རེད། རྒྱབ་བཞག་པ་ཡིན། ཁྱོད་རང་ཡིན་གྱི་མ་བསད་ཅེས་ཏེ་ཨོ་ཨི་ཡ་ཕོག་སོང་། ཁོ་དཔོན་པོ་ཡིན་ན་ཁྲག་བིང་སོང་། ཁྲག་བིང་ང་ཙང་ཡང་ལོ་གཅིག་ལོ་གཅིག་ཐོབ་པ་འདོད། ད་ཅི་སྟོབས་གང་ནང་ལ་དེ་དུས་ད་ནི་སྤོབས་པ་སྟོང་ཕྲག་གཅིག་གཉིས་ཀྱི་ཡོད་རེད། བུ་མོ་500་600ཅིག་བུ་མོ་ཡོད་རེད། བུ་ཚ་སྟོང་ཕྲག་གཅིག་གཉིས་ཡོད་རེད། ད་ང་བཙོན་ཁང་ལ་ཡོད་དུས་ད་ནི་སྒོ་མང་ཁམ་པོ་གར་ཐང་ལེགས་དང་ཟེར་མཁན་འདི་ཡོད་རེད། ཀ་སོག་པོ་རེད། མོང་གོ་ལི་ཡ། ཁམ་པོ་རེད། འབྲས་སྤུངས་ཁམ་པོ། སྒོ་མང་གྲྭ་ཚང་གི་ཁམ་པོ་རེད། མཉམ་དུ་ཡོད་རེད། ཁོང་སྟེང་ནས་གྲོད་ཁོག་ཤར་ཏེ་ཤར་ཏེ་གྲོངས་སོང་། དེ་ནས་ང་ཚང་གཉིས་ད་རྒྱ་གར་ལ་འགྲོ་ཡ་དུས་ལས་དུས་ཙ་ནས་དེ་ནས་དུས་ཙང་ལྷ་སའི་ཇོ་རིན་པོ་ཆེ་མཇལ་ཁ་གཏོང་ཟེར་ཕིན་ལབ་བཞག་པ་ག་རེ་ཡོད་ཚེ་དྲི་གི་འདུག་དེ་ང་ལྷ་ས་ཇོ་རིན་པོ་ཆེ་མཇལ་ཁ་འགྲོ་གི་ཡིན། དེ་ཇོ་རིན་པོ་ཆེ་མཇལ་ཁ་བཏང་མ་སོང་། མ་བཏང་ས་དེ་ནས་སང་ཉིན་ཟུག་སྟེ། དེ་ནས་ག་རི་ཅིག་ན་རྒྱག་སྟེ་མིག་དེ་བཀབ་བྱ། དེ་ནས་གྲོ་མོ་བསྐྱལ་བར་ཡང་། གྲོ་མོ་བསྐྱལ་རྒྱ་གར་བོ་ཌར་ལ་བསྐྱལ་བར། བོ་ཌར་ལ་བསྐྱལ་ཏེ་བོ་ཌར་ལ་བསྐྱལ་ཏེ་རྒྱ་གར་གྱི་དམག་མི་ལག་ལ་གཏད་པ་རེད། རྒྱ་གར་དམག་མི་ལག་ལ་གཏད་དེ་རྒྱ་གར་དམག་མིས་སྐད་ཆ་བཤད་ཡག་དེ་བཤད། དེ་ནས་སི་ཀིམ་པ་ཁྱེར་རེད། དེ་ནས་དེ་ཅིག་ཀ་ལོན་སྦུག་ལ་ལོ་གཅིག་ཟིན་མ་ཟིན་ཅིག་བསྡད་པ་རེད། དེ་ནས་ལ་དྭགས་ལ་ཡོང་བ་རེད། ཨ་མ་གྲོངས་ཚར་དེ་མི་འདུག་པཱ་ལགས་འདུག་དེ་ནས་དེ་ལ་སྐྱིད་པོ་ཅིག་ཚོར་མ་སོང་། དེ་ནས་ATBP་ནང་ཕྱིན་པ་རེད། ད་ATBP་ནང་ཕྱིན་ན་ཡང་དམག་བཏང་ན་ཡག་པོ་ཡོད་རེད་བསམ་བསམ་ཅིག་བྱུང་སོང་། དེ་བྱས་ཏེ་ATB་ནང་ཕྱིན་པ་རེད། ATB་ནང་ད་དམག་བརྒྱབ་ན་ATB་ཟེར་ག་ད་བོ་ཌར་རེད། གཅིག་གཅིག་ཏུ་ང་རང་སྤུན་ཀྱག་དང་གྲོངས་ཚར་ར་རེད། ལ་དྭགས་སི་ཀོར་ནང་ལ་1962་ནང་། དེ་ནས་སངས་རྒྱས་ཀྱི་བསྟན་པ་སོང་སྟངས་མ་གཏོགས་ང་གྲོད་པ་གྲོད་ཁོག་རྒྱག་གི་མ་རེད། གྲོད་ཁོག་ཏུ་ལྟོགས་གི་རེད། སྤྲང་པོ་འགྲོ་གི་རེད་བསམ་ཡང་ཡོད་མ་རེད། བདག་ད་ཤི་ཤི་ཡག་བསམ་ཡང་འདི་ཡོད་མ་རེད། ཀི་ཤ་ཚ་རེ་འགྲོ་གི་རེད། ཀི་ཤ་རྒྱག་གི་རེད། དེ་རེད་དེ། དེ་འདྲའི་དེ་འགྲོ་གི་ལ་ཅང་རང་རེད། ཁོ་ནི་ལ་སང་དང་ཅང་རང་རེད། བསྟན་པ་ཏཱ་ལའི་རེད་ཟེར་འགྲོ་གི་རེད། དེ་འདྲ་ཐུག་ལོ་85་86་ལས་སོང་། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འགྲིག་གི་རེད། བོད་ཆོས་ལྡན་ཞིང་ཁམས་ཀྱི་བཀའ་དྲིན་ལ་ང་འགྲིག་གི་རེད། ང་མ་ག་རེ་ནག་ང་ནག་མཐོང་སོང་བསམ་ཡ་མ་རོགས། རང་གི་ཚེ་སྔོན་མའི་ལས་རེད། ས་འདི་ལ་འགྲོ་དགོས་མ་བསམ་ཀྱང་འགྲོ་དགོས་པ་ཚེ་སྔོན་ལས་ཀྱང་རེད་ཟེར། དེ་ཚེ་སྔོན་ལས་རེད་གོ། རེད་པ། འགྲོ་དགོས་སོང་ང་ཁམས་ལ་འགྲོ་དགོས། ང་ལྷ་ས་དམག་ལ་འགྲོ་དགོས། དང་བླངས་དམག་ལ་འགྲོ་དགོས། ཆུ་བཞི་སྒང་དྲུག་ལ་འགྲོ་དགོས་བསམ་པ་ཡོད་མ་རེད་པ། དེ་ཚེ་སྔོན་མའི་ལས་རེད་པ། ལས་ཀྱི་དབང་གིས་ང་ཆུ་བཞི་སྒང་དྲུག་ལ་ཕྱིན། དམག་མི་ལ་ཕྱིན་པ་རེད། དེ་མ་ང་དགེ་བཤེས་ཅིག་ཡོད་ཀྱི་རེད། ཆོས་དེ་ཚོ་པ་དང་དེ་རིང་ད་དཔེ་མ་ཤེས་པ་ཡོད་ཀྱི་རེད། ཡོད་ཚིག་གི་རེད། པོ་ཏོ་ཚེ་མ་སྲིད་པ་སངས་ཀྱི་འདུག་སངས་ཡག་ད་པོ་མ་གཏོགས་སངས་ཀྱི་མི་འདུག་ད་མ་བརྒྱབ་ནས་ང་འགྲོ་ཐུབ་ཀྱི་མ་རེད་བ། རི་དེ་རི་ཀྱང་འགྲོ་དགོས་ཀྱི་རེད་བ། པོ་ཏོ་རི་རེད། པོ་ལ་ཐང་སྟོང་ལ་མང་པོ་ཡོད་མ་རེད། སེམས་ཤུགས་ཡོད་རེད། ང་ཏན་ཏན་ཡོད་རེད། ང་ཏན་ཏན་བམ་འདི་ལག་བམ་འདི་བཀལ་ཏེ་ཕ་གིར་གཡུག་ཤོག་ཟེར་ན་ང་བམ་ཁུར་ཏེ་ང་རང་ཤི་འགྲོ་གི་རེད། ཁོ་ང་ལ་ཁོ་དེ་ཁོ་མི་ཤི་ཡག་རེད། ཁོ་ཤི་ཡག་རེད་པ། ད་ལོ་བརྒྱད་ད་ཤི་ནི་སང་ཉིན་ལོ་གཅིག་རེད་གཉིས་རེད། དེ་རིང་ཤི་ན་ཚེ་ཐུང་རེད། སང་ཉིན་བྱས་ན་ཚེ་རིང་རེད་ཟེར་ཡག་ཅིག་རེད་པ། པོ་ཀྱི་དོན་དག་ལ་སངས་རྒྱས་འདུག་ད་ག་རེ་བྱས་ཏེ་ཁོ་འགྲོ་ཐུབ་ཀྱི་ཡོད་མ་རེད་པ། ད་པོ་དཔེ་མ་སྲིད་པ་ང་པོ་གི་པོ་ནང་བཞིན་སྐྱིད་པོ་ཅིག་ཚོར་གྱི་མི་འདུག་དཔེ་མ་སྲིད། ང་ཡང་དེ་ཙམ་ཡང་ཕྱུག་པོའི་ཕྲུ་གུ་ཅིག་མ་རེད་ཟེར། ཁ་ལག་དེ་རག་སོང་ན་དེ་ག་རེད། མ་རག་སོང་ན་དེ་ག་རེད། ཅིག་ད་ང་རང་གི་ཚེ་སྔོན་མའི་ལས་རེད། དེ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ན་ཚ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། བོད་ཆོས་ལྡན་ཞིང་ཁམས་ཀྱི་བཀའ་དྲིན་རེད་བ། ད་ལྟ་ང་ཤག་ཚུགས་པ་ཆོས་བོད་ཆོས་ལྡན་ཞིང་ཁམས་ན་མོ་ཟེར་ཡ་ཏན་ཏན་ཟིག་སྔ་མོ་ནས་ཞོགས་པའི་སང་ཤུག་པ་བཏང་བསྡད་ན་བོད་ཆོས་ལྡན་ཞིང་ཁམས་ཀྱི་དོན་དག་ལ་བཏང་གི་ཡོད་རེད་བ། ངས་ང་བོད་ལ་འགྲོ་ཡ་རེད་བསམ་པ་མ་གཏོགས་ད་ཡོད་མ་རེད་བ། ལྷ་ས་སང་ཉིན་རང་དབང་ཐོབ་སོང་ཙང་ང་བོད་ལ་འགྲོ་གི་རེད་ཤི་བལྟས་ཚེ། འབྲས་སྤུངས་དགོན་པ་དེ་ཞིབ་ཅིག་འགྲོ་གི་རེད། བཀྲ་ཤིས་ལྷུན་པོ་འབྲས་སྤུངས་དགོན་ལྷ་ས་རང་ལ་འགྲོ་གི་རེད་བ། ལྷ་ས་རང་སྤྲོ་པ་གཏོང་ཤེས་ཀྱི་མ་རེད། སྤང་གོ་བཅད་ཅིག་འགྲོ་བཞག་ན་འགྲིག་གི་རེད། ཁོ་ཁ་ལག་མི་ལྟོགས་རེས་ཤི་ཡ་ཡོད་མ་རེད། ལྷ་ས་ལ་རྩམ་པ་ཐུར་མ་གང་དྲག་གི་རང་དེ་བོ་དཔེ་མ་སྲིད་པ་ཡོད་རེད། བྱིན་རླབས་ཆེན་པོ་ཡོད་རེད། ཨོཾ་ཨཱཿཧཱུྃ། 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 སྟོན་པ་སངས་རྒྱས་རྣམས་ལ་བསང་ངོ་། སྐྱོབ་པ་དམ་ཅན་རྣམས་ལ་བསང་ངོ་། འདྲེན་པ་དགེ་འདུན་རྣམས་ལ་བསང་ངོ་། སྐྱབས་གནས་དཀོན་མཆོག་གསུམ་ལ་བསང་ངོ་། བསང་ངོ་། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད། བོད་ཆོས་ལྡན་ཞིང་ཁམས་བསང་ངོ་། ཇོ་བོ་ཤཱཀྱ་མུ་ནེ་བསང་ངོ་། བསང་ངོ་། བསང་ངོ་། རི་བོ་པོ་ཏ་ལ། རྒྱལ་བ་བསྟན་འཛིན་རྒྱ་མཚོ་བསང་ངོ་། དགའ་ལྡན་རྣམ་པར་རྒྱལ་བ་ལ་བསང་ངོ་། རྗེ་བཙུན་ཙོང་ཁ་པ་ཆེན་པོ་བསང་ངོ་། བསང་ངོ་། སྐུ་འབུམ་བྱམས་པ་གླིང་བསང་ངོ་། གདན་ས་ཆེན་པོ་རྣམས་བསང་ངོ་། རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་བསང་ངོ་། དགེ་འདུན་ཆོས་ཀྱི་ཉི་མ་བསང་ངོ་། ཨོ་རྒྱན་འཕྲིན་ལས་རྡོ་རྗེ་བསང་ངོ་། བསམ་པ་ལྷུན་གྲུབ། གླིང་སྤྲུལ་འཕྲིན་ལས་ལྷུན་གྲུབ་བསང་ངོ་། རྟོགས་ལྡན་གྲགས་པ་རྒྱལ་མཚན་བསང་ངོ་། བསང་ངོ་། བསང་ངོ། བསང་ངོ། བདག་གི་དྲིན་ཅན་རྩ་བའི་བླ་མ་ཐམས་ཅད་བསང་ངོ་། རྒྱལ་བ་རིག་འཛིན་མགོན་པོ་ལ་བསང་ངོ་། ཡི་དམ་རྡོ་རྗེ་འཇིགས་བྱེད་ལ་སོགས་པ་ན་སྐྱོབ་པ་ཐམས་ཅད་བསང་ངོ།